ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་སྐུ་ཁམས་བཟང་། ད་དེ་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཡིན་ཟེར་ན། ད་འཛམ་གླིང་རྒྱལ་སྤྱི་གི་གསར་འགྱུར་ཆེ་ཁག་ནང་ལོགས་དམིགས་བསལ་གྱི་གསར་འགྱུར་ཆགས་བསྡད་པ་དེ་ག་རེ་ཟེར་ན། ད་ཡུ་ཁུ་རེན་གྱི་སྲིད་འཛིན་ཨ་ནི་ཨ་རི་གི་རྒྱལ་ས་ཝ་ཤིང་ཊོན་ལ་ཕེབས་ཡོད་པ། ཨ་ནི་ཨ་རི་གི་སྲིད་འཛིན་དང་། དེ་ནས་སྲིད་འཛིན་གཞོན་པ། དེ་བཞིན་གྱི་ཨ་ནི་ཨ་རི་གྲོས་ཚོགས་ཀྱི་ཚོགས་གཙོ། ད་དེ་ཚོ་ནང་དུ་མཇལ་འཕྲད་གནང་བ་མ་ཟད་པའི་གི་ཨ་ནི་ཕ་གི་ལ་ཁོང་གི་བཀའ་མོལ་གསུང་རྒྱུ་དང་། ད་དེ་འབྲེལ་གྱི་དོན་རྐྱེན་དང་འབྲེལ་བའི་གི་ཐོག་ནས་ཡིན། ད་སྤྱིར་བཏང་བྱས་ན་རྣམ་པ་ལྷན་རྒྱས་ཚོ་གི་ཅིག་རྒྱལ་སྤྱིའི་གསར་འགྱུར་ཁག་ནམ་རྒྱུན་གཟིགས་བསྡད་མཁན་བྱས་ན་ཏན་ཏན་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་ད་ལྟ་དང་། ད་ལྟ་ཡིན་ན་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་ཛ་དྲག་དེ་འདྲ་ཡིན་ན་ཅིག་ད་འགྱུར་བ་བཟང་ས་ཅིག་ལ་མི་འགྲོ་བ་ཇེ་སྡུག་ཇེ་ངན་དུ་འགྲོ་བཞིན་པ་འདྲ་ཅིག་གནས་སྟངས་རེད། དམིགས་བསལ་གྱི་ད་ར་ཤི་ཡ་སྲིད་གཞུང་གི་ངོས་ནས་ཡུ་ཁུ་རེན་གྱི་ད་ཁོ་ག་རེ་ལབ་དགོས་རེད། ནུས་ཤུགས་སྤེལ་ས་ཟེར་ན་མི་འདུག་ད་ཁོ་དམིགས་བསལ་གྱི་གློག་དང་དེ་འདྲ་གི་བཏོན་ས་གི་བཟོ་གྲྭ་དེ་འདྲ་ནང་ལོགས་ལ་འབར་མདེལ་དམིགས་སུ་བཀར་ནས་བརྒྱབ་ནས། དེ་ནས་དེ་ཚོ་གཏོར་སྐྱོན་གཏོང་ནས། ད་དམིགས་བསལ་གྱི་དགུན་དུས་འདི་སྐབས་སུ་ལ་ད་ར་ཤི་ཡ་གི་མི་མང་རྣམ་པ་ལ་ད་ཧ་ལས་པ་གི་ཅིག་དཀའ་ངལ་ཆེན་པོ་ཅིག་ད་ལྟ་ཡིན་ན་འཕྲད་བཞིན་པ། ཨ་ནི་མ་འོངས་པ་ཡིན་ན་ཅིག་དེ་ལས་ཆེ་ཙམ་འཕྲད་རྒྱུ་ཡིན་པ་དེ་གི་ཐོག་ལ་ཆེད་དུ་བཤད་རྒྱུ་ཞིག་ཡིན་ཚོགས་ཀྱི་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ད་ད་ལྟ་ཡིན་ན་ར་ཤི་ཡ་སྲིད་གཞུང་གི་ངོས་ནས་ཨ་ནི་མུ་མཐུད་ཀྱིས་ཡུ་ཁུ་རེན་ནང་ལོགས་ལ་འབར་མདེལ་གཡུག་རྒྱུ་དང་དྲག་རྒོལ་བྱེད་རྒྱུ་དེ་འདྲའི་གནས་སྟངས་ཆགས་དུས། ད་གནས་སྟངས་དེ་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་ཏུ་ཡོད་བསྡད་པ་རེད། དེ་འདྲ་ཙམ་པ་ད་ཡུ་ཁུ་རེན་གྱི་སྲིད་འཛིན་ཨ་ནི་ཅིག་ད་རེས་ཨ་རི་གི་རྒྱལ་ས་ཝ་ཤིང་ཊོན་ནས་ཕེབས་ཡོད་པ་གནས་སྟངས་དེ་རེད། དེ་འདྲ་ཙམ་པ་ད་གནས་སྟངས་འདི་འདྲ་ཡིན་ན་ནི་མི་མང་པོ་གི་བསམ་ཡུལ་ལས་མེད་པའི་ཟེར་ན་མི་འདུག་དེ་འདྲ་ཅིག་ཐོག་ནས་ཕ་གི་ལ་ཁོང་ཕེབས་བྱས་ནི་ཕ་གི་ནས་ད་སྲིད་འཛིན་དང་སྲིད་འཛིན་གཞོན་པ་དེ་ནི་ཚོགས་གཙོ་ཟེར་དགོས་རེད་པ། ད་གྲོས་ཚོགས་ཁོང་རྣམ་པ་དང་མཇལ་འཕྲད་བྱས། དེ་ནས་བཀའ་མོལ་གསུངས། འོ་ད་དེ་འདྲ་གི་གནད་དོན་དང་འབྲེལ་བ་རེད། དེ་འདྲ་ཙམ་པ་ད་མི་མང་པོ་གི་ཅིག་བསམ་ཡུལ་ལས་འདས་པའི་གི་ཅིག་གནས་སྟངས་ཅིག་བྱུང་ཡོད་པ་དེ་འདྲ་ཅིག་ལ་ད་སྐད་ཆ་ཡོང་གི་ཡོད་རེད། གླེང་སློང་ཡོང་གི་ཡོད་རེད། སྤྱི་ཚོགས་ནང་ལོགས་ལ། དེ་ཅིག་རེད། དེ་འདྲ་ཙམ་པ་ད་དེ་གི་ཐོག་ལ་མར་རིམ་བཞིན་ཅིག་ཞུས་པ་ཡིན་ན། ད་གནད་དོན་ག་རེ་ག་རེ་བྱུང་ཡོད་མེད་ཟེར་ཡ་ཅིག་ཡོད་རེད་པ། ད་དང་པོ་ཤེས་དགོས་ཀྱི་ཅི་རེད་ཟེར་ན། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་ད་དམག་འཁྲུག་ཛ་དྲག་དོན་རྐྱེན་དེ་བྱུང་ནས་བཟུང་ཨ་ནི་ད་ཁོང་གཉིས་ཡུ་ཁུ་རེན་གྱི་སྲིད་འཛིན་ཁོང་གཉིས་ཨ་ནི་ཕྱི་རྒྱལ་ཁབ་ལ་ད་ཕེབས་བྱས་ཕྱི་མི་དང་མཇལ་འཕྲད་བྱེད་རྒྱུ་ཟེར་ཡ་ཅིག་ཡོད་རེད་པ། ད་དེ་འདྲ་བྱེད་ཡ་དེ་ཆེས་ཐོག་མ་ཅིག་ཡིན་པ་དེ་འདྲ་ཅིག་བཤད་གི་འདུག་ད་སྤྱིར་བཏང་གི་ཁོ་དྲ་ལམ་དང་ད་བརྙན་དེ་འདྲ་བརྒྱུད་ནས་ཁོ་ད་རྒྱལ་ཁབ་དང་རྒྱལ་ཁབ་བར་དུ་ཕར་སྐད་ཆ་བཤད་རྒྱུ་རེད། དེ་ནས་དེ་མ་ཡིན་པ་གི་ད་ཁོ་རང་ཚོ་ས་ཆ་ལ་རྒྱལ་ཁབ་དང་མི་རིགས་གཞན་པ་གི་ཨ་ནི་སྲིད་འཛིན་སྲིད་བློན་དེ་འདྲ་ཕར་ཕེབས་བྱས་ཕ་གིར་ཐུག་འཕྲད་གནང་ཡ་དེ་འདྲ་གི་མང་པོ་ཅིག་བྱུང་ཡོད་རེད་པ། དཔེར་ན་ཅིག་དབྱིན་ཇི་གི་སྲིད་བློན་བོ་རི་སི་ཇོན་སོན་དེ་ཡིན་ན་རེད། ཨ་ནི་ཁོ་ད་ལྟ་གི་སྲིད་བློན་རི་ཤི་སུ་ནག་ཁོ་རང་ཡིན་ན་ཕ་གིར་ཕེབས་ཡོད་རེད་པ། དེ་མ་གཏོགས་པའི་གི་ད་ཁོང་གཉིས་རང་ཕྱི་རྒྱལ་ཁབ་ལ་ཕར་ཕེབས་ནས་ཅིག་ཨ་ནི་རྒྱལ་ཁབ་དེ་ཚོ་གི་ཨ་ནི་ཅིག་གནད་ཡོད་མི་སྣ་དེ་ཚོ་མཇལ་འཕྲད་བྱེད་རྒྱུ་ཟེར་ཡ་དེ་འདྲ་ཡིན་ན། ད་ཐོག་མ་དེ་ཁོང་ཕྱི་བྱོལ་ཕེབས་ཡ་དེ་ཐོག་མ་དེ་ཡིན་པ་དེ་འདྲ་ཅིག་རེད་ཤག་དེ་འདྲ་ཙམ་པ་ཨ་ནི་དེ་གི་ཐོག་ལ་ཅིག་ཡང་མི་མང་པོ་གི་དམིགས་བསལ་ཅིག་ངོས་འཛིན་བྱེད་ཀྱི་ཡོད་པ་དེ་ཡང་ཨ་རི་གི་རྒྱལ་ཁབ་ཡིན་པ། ཨ་རི་གི་རྒྱལ་ས་ལ་ཡིན་པ་ཟེར་གི་རེད་པ། འོ་དེ་འདྲ་ཅིག་གནད་དོན་ཅིག་རེད། དེ་འདྲ་ཙམ་པ་ད་སྐབས་དེ་དུས་ཡིན་ན་ནི་ཅིག་ཡུ་ཁུ་རེན་གྱི་སྲིད་འཛིན་ཁོང་དང་ཨ་ནི་ཅིག་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ནན་སི་པེ་ལོ་སི་མཆོག་རེད། དེ་ནས་ཁོ་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན། དེ་བཞིན་ད་སྲིད་འཛིན་གཞོན་པ། ཁོང་རྣམ་པ་ཚོ་ཚང་མ་དང་མཇལ་འཕྲད་བྱེད་ཡ་དང་ནི་བཀའ་མོལ་ཕར་ཚུར་གསུང་རེས་བྱེད་པ་ཟེར་གི་རེད་པ། ད་དེ་འདྲ་མང་པོ་ཅིག་གནང་བྱས། དམིགས་བསལ་གྱི་ཁོ་རང་རང་གི་ཆེད་དུ་ལས་ནི་ཅིག་ད་ལྟ་གི་ཨ་རི་གི་གྲོས་ཚོགས་ད་དེའི་ཕལ་ཆེར་ནམ་རྒྱུན་ཚོགས་དེ་ཡ་དེ་རང་མ་རེད། ད་དེ་འདྲ་གཞན་པ་ཆུང་བ་འདྲ་ཅིག་འདུག་པ། ད་དེ་འདྲ་ཅིག་ནང་ལོགས་ལ་ཨ་ནི་ཁོ་གནད་ཡོད་ཀྱི་མི་སྣ་ཚང་མ་སྐོང་ཚོགས་བྱས་ནས་གང་ལྟར་དེ་ལ་ཅིག་གཏམ་བཤད་སྤེལ་རྒྱུ་ད་དེ་འདྲ་གི་གནས་ཚུལ་ཅིག་བྱུང་འདུག་དེ་འདྲ་ཙམ་པ་ད་སྐབས་དེ་དུས་ནི་ཅིག་གནས་སྟངས་བྱུང་ལུགས་བྱུང་སྟངས། དམིགས་བསལ་གྱི་ཨ་རི་གི་སྲིད་གཞུང་གི་ངོས་ནས་ད་ག་རེ་བྱས་ཡོད་མེད་ཟེར་ཡ་ཅིག་ཡོད་རེད་པ། འོ་དེ་གི་ཐོག་ལ་བཤད་རྒྱུ་དང་། ཨ་ནི་ཅིག་ད་རེས་ཡུ་ཁུ་རེན་གྱི་སྲིད་འཛིན་དེ་ཨ་རི་ལ་ཨ་ནི་འགྲོ་དགོས་ཡ་གི་རྒྱུ་མཚན་དམིགས་བསལ་གཙོ་བོ་དེ་ག་རེ་ཟེར་དུས། ད་གཙོ་བོ་དེ་ཡིན་ན་ད་ཁོ་ རྣམ་པ་ལྷན་རྒྱས་ཚང་མ་གི་ཤེས་གསལ་རེད། ད་ལྟ་ཡིན་ན་ཡུ་ཁུ་རེན་གྱི་གནས་སྟངས་དེ་ཧ་ལས་པ་གི་ཛ་དྲག་གི་གནས་སྟངས་ཅིག་འོག་ལ་ཡོད་རེད་བ། འོ་དེ་འདྲ་ཙམ་པ་ཨ་ནི་ཅིག་ད་ཨ་རི་ཟེར་ཡ་དེ་ཅིག་དམིགས་བསལ་གྱི་དམག་དོན་གྱི་ཐོག་ནས་ད་འཛམ་གླིང་ནང་ལོགས་ཀྱི་འགྲན་ཟླ་བྲལ་བའི་གི་རྒྱལ་ཁབ་ཅིག་ངོས་འཛིན་བྱས་པ་ཙམ་མ་ཡིན་པ་དེ་འདྲ་རེད་དེ་ཡོད་རེད་བ། དེ་འདྲ་ཙམ་པ་ཨ་ནི་ཕ་གི་ལ་ད་ཅིག་གོ་ལག་ཆ་རེད། དེ་ནས་ཅིག་མི་མང་ལ་ད་མཐུན་འགྱུར་ཡོང་རྒྱུ་རེད། ད་དེ་ཚོ་ཚང་མ་ལ་ཅིག་སྔར་ལས་ལྷག་ཙམ་གྱི་ཅིག་རོགས་སྐྱོར་ཐུགས་ཁུར་གནང་རོགས་ཟེར་ན་མི་འདུག་མི་དངོས་སུ་ཕ་གི་འགྲོ་ནས་ད་དེ་འདྲ་ཞུ་ཡ་ཅིག་དང་། ཨ་ནི་ཅིག་ཨ་རི་གི་སྲིད་གཞུང་ངོས་ནས་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཁོ་རང་ཚོ་གི་ད་ལྟ་ཅིག་འཐབ་འཛིང་བྱེད་བསྡད་པ་དེ་དམངས་གཙོ་དང་རང་དབང་དྲང་བདེན་དེ་ཚོ་གི་ཐོག་ལ་ཡིན་དུས། ད་ཨ་རི་ཡིན་ན་ཁོ་དེ་ཚོ་ལ་དམིགས་བསལ་གྱི་ཅིག་ཆེ་མཐོང་གོང་བཀུར་བྱེད་མཁན་ཅིག་ཡིན་དུས། ཨ་ནི་ཅིག་རྒྱབ་སྐྱོར་སྔར་ལྷག་གནང་རོགས་ཟེར་ཡ་ཅིག་ཡོད་རེད་བ། གང་ལྟར་འོ་ད་དེ་འདྲ་གི་ཅིག་ཐོག་ནས་དམིགས་བསལ་གཙོ་བོ་ཅིག་ཡིན་པ་དང་། ཨ་ནི་ཅིག་ཨ་རི་དང་ཡུ་ཁུ་རེན་གཉིས་ཀྱི་འབྲེལ་བ་དེ་སྔར་ལས་ལྷག་ཙམ་གྱི་དེ་འདྲ་གི་འོང་ཡག་གི་ཅིག་ཆེད་དུ་ཡིན་པ་དེ་ཅིག་བཤད་གི་འདུག་འོ་དེ་ཅིག་རེད། དེ་ནས་ད་ཨ་རིའི་སྲིད་གཞུང་གི་ངོས་ནས་ནི་དམིགས་བསལ་གྱི་ད་དེ་ལས་ཀྱི་བཀའ་མོལ་མང་པོ་གསུངས་ཡོད་རེད། དེ་ནས་ཀྱི་སྔར་ལས་ལྷག་ཙམ་ཟེར་ན་མི་འདུག་ད་ལྟ་སྔར་བཞིན་ཟེར་ན་མི་འདུག་གི་ཁོ་རྒྱབ་སྐྱོར་གནང་རོགས་ཟེར་ཡ་དེ་ཚོ་བྱས་ཡིན་པའི་གི་ད་ཁས་ལེན་དེ་འདྲས་བྱས་ཡོད་པ། ཨ་ནི་དམིགས་བསལ་ད་རེས་འདི་སྐབས་སུ་ཡིན་ན་ད་ཨ་རི་གི་དེ་སྔོན་ཡིན་ན་ཀྱི་རོགས་དངུལ་དེ་འདྲ་མང་པོ་ཅིག་སྤྲད་ཡོད་རེད། དམིགས་བསལ་གྱི་གོ་ལག་ཆ་ད་དེ་འདྲ་ཧ་ལས་པ་མང་པོ་ཅིག་སྤྲད་ཡོད་པ། དེ་འདྲ་ཅིག་རེད་དུ་ཡོད་རེད་བ། ད་ད་རེས་དེ་འདྲ་ཡིན་ན་ནི་སྔར་ལས་ད་རོགས་སྐྱོར་གནང་བ་རོགས་དངུལ་གནང་བ་དེ་ཚོ་སྒང་ལ་ཨ་ནི་ད་རེས་དེ་ཡིན་ན་ཁོ་ད་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་གནང་ཡག་གི་ཆེད་དུ་ཟེར་གི་རེད་བ། ད་དེ་འདྲ་གི་དམིགས་བསལ་གྱི་ཆེད་དུ་ལ་ཨ་ནི་ཨ་རི་གི་ཌོ་ལར་1.8་དུང་ཕྱུར་རེད་ད། དུང་ཕྱུར་ད་དེ་འདྲ་མང་པོ་ཅིག་སྔོན་མ་ད་ཁོ་རོགས་སྐྱོར་མང་པོ་གནང་ཡོད་རེད་བ། ད་དེའི་སྒང་ལ་ད་རེས་དམིགས་བསལ་གྱི་དེ་འདྲ་ཅིག་སྣོན་པ་རྒྱབ་རྒྱབ་པ་དེ་འདྲ་ཅིག་བཤད་གི་འདུག་དེའི་མཉམ་དུ་ལ་ཨ་ནི་ཅིག་འབར་མདེལ་གྱི་རིགས་དང་ཨ་ནི་དམག་འཁྲུག་དང་འབྲེལ་བའི་ད་འཕྲུལ་ཆས་མང་པོ་ཅིག་ཡོད་རེད་བ། ལག་ཆ་གོ་ལག་ཆ་ཟེར་གི་རེད་བ། ད་དེ་འདྲའི་ཧ་ལས་པ་གི་མང་པོ་ཅིག་ཨ་ནི་ཅིག་རྒྱབ་སྐྱོར་ཚུལ་དུ་ལས་གནང་ཡོད་པ། འོ་དེ་འདྲའི་སྐད་ཆ་བཤད་ཡོང་གི་འདུག་དེ་འདྲ་ཙམ་པ་ད་ཨ་རི་འདྲ་ཡིན་ན་ད་ཡུ་ཁུ་རེན་གྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་གི་ཐོག་ནས་ནི་ཡུ་ཁུ་རེན་ལ་ད་རོགས་དངུལ་ཡིན་ན་རེད། དེ་ནས་དམག་དོན་དང་འབྲེལ་བའི་གི་གོ་ལག་ཆ་ཡིན་ན་གང་གི་ཐོག་ནས་ཀྱི་ད་རོགས་སྐྱོར་གནང་མཁན་ད་ཆེ་ཤོས་དེ་བརྩི་གི་འདུག་བ། ད་དཔེ་འདྲ་ཆ་བཞག་ན་ད་ལུང་པ་འགའ་ཡུ་ཁུ་རེན་ལ་རྒྱབ་སྐྱོར་གནང་མཁན་གྱི་ད་རོགས་དངུལ་སྤྲད་ཡ་ད་དེ་ཚོ་ཡོད་རེད་བ། ད་ཚང་མ་ཡར་བསྡོམས་ནས་དེ་ཚོ་གང་ནས་རྩིས་རྒྱབ་པ་ཡིན་ན་ད། ཨ་རི་ཡིན་ན་ཨ་ནི་ཁོ་ཨ་རི་གི་ཌོ་ལར་ད་དུང་ཕྱུར་18.51་དེ་འདྲར་བརྩི་གི་འདུག་དེ་ནི་དེ་བཞིན་གྱི་དེ་གི་རྗེས་ལ་འཇར་མ་ནི་རེད་འདུག་བ། ཌོ་ལར་དུང་ཕྱུར་2.34་བརྩི་གི་འདུག་དེ་ནི་དབྱིན་ཇི་རེད་དུ་ཡོད་ར། ཡུ་ཀེ། ཨ་ནི་ཌོ་ལར་ད་དུང་ཕྱུར་1.9། དེ་ནས་དེའི་རྗེས་ལ་ཕོ་ལན་ཌི་རེད་འདུག་བ། ད་ཕོ་ལན་ཌི་དང་ཡུ་ཁུ་རེན་དེ་ཚོ་དཔེ་ཁྱིམ་མཚེས་ཐག་ཉེ་བོ་རེད་འདུག་ཡོད་རེད་བ། ཡུ་རོབ་ནང་ལོགས་ནས། དེ་ཡིན་དུས་ཙམ་པ་ནི་ཁོང་ཚོ་གི་དམིགས་བསལ་གྱི་ཡང་ཅིག་ཐུགས་ཁུར་ཟེར་ན་མི་འདུག་དེ་འདྲ་གི་ཡང་ཡོད་པའི་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ཁོང་ཚོ་ངོས་ནས་ད་ཨ་རི་གི་ཌོ་ལར་དུང་ཕྱུར་1.82། དེ་ནས་དེ་བཞིན་གྱི་ཁེ་ན་ཌ་དང་ཨ་ནི་ད་ལྟ་ཧྥ་རན་སི། ཁོང་ཚོ་ཕྱོགས་གཅིག་པ་འདྲ་ཅིག་རེད་ཤག་ཨ་ནི་ཀླད་ཀོར་99.9། ད་ཨ་རི་གི་ཌོ་ལར་དུང་ཕྱུར་རེད། ད་དེ་བཞིན་གྱི་རྒྱལ་ཁབ་གཞན་པ་མང་པོ་གི་ཧ་ལས་པ་གི་ད་ཁོ་རོགས་སྐྱོར་དེ་འདྲ་གནང་ཡོད་རེད་བ། དེ་ཙམ་པ་ད་དེ་ཚོ་ཚང་མ་ལ་བལྟ་དུས་ད་ལྟ་བར་དུ་ད་ཅིག་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་གི་གོ་ལག་ཆ་རོགས་དངུལ་སྤྲད་མཁན་ཟེར་ན་མི་འདུག་དེ་ཚོ་གི་ཐད་ནས་བཤད་པ་ན་ད་ཨ་རི་དེ་ཆེ་ཤོས་ཅིག་རེད་བསྡད་པ། དེ་འདྲ་ཅིག་རེད་ཤག་ད་དེ་ཆེ་ཤོས་ཡིན་པ་དེ་ཁོ་ཨ་རི་དེ་འཛམ་བུ་གླིང་ནང་ལོགས་ནས་ཀྱི་སྟོབས་ཆེན་རྒྱལ་ཁབ་ཡིན་ཟེར་བ་ཙམ་མ་ཡིན་པ་གི་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཀྱི་དངོས་གནས་དྲང་གནས་ཀྱི་ད་དགོས་ས་ལས་ཀྱི་མ་ཆད་པ་ཏག་ཏག་བྱེད་ཐུབ་པ་ཟེར་གི་རེད་བ། དེ་འདྲ་གི་གནས་སྟངས་རེད་དེ་ཡོད་རེད་བ། ད་དེ་མ་ཡིན་པ་གི་ཨ་རི་གི་ཀྱི་ཡང་ཏག་ཏག་མ་བྱས་ས་ད་ཀྱི་དེ་འདྲ་གི་མང་པོ་ཡོད་རེད། འཛམ་གླིང་འདི་ནང་ལ་རྒྱལ་ཁབ་དང་མི་རིགས་སུ་ཡིན་ན་ཁོ་ཡང་དག་པ་ཟེར་ཡ་ཅིག་ཡོད་མ་རེད་བ། ཡིན་ན་ཡང་ད་གནས་སྐབས་གནས་སྟངས་འདི་འདྲ་ད་ཛ་དྲག་གནས་སྟངས་འདི་འདྲ་གི་སྐབས་སུ་ལས་ཨ་རི་གི་དེ་འདྲ་བྱེད་རྒྱུ་དེ་ཁོ་རང་ཚོ་ཡིན་ན་དམངས་གཙོ་དོན་གཉེར་ཆེད་དུ་གོང་བཀུར་བྱེད་མཁན་ཅིག་ཡིན་ཟེར་ནམ་རྒྱུན་ལབ་བསྡད་པ་དང་། ཨ་ནི་འཛམ་གླིང་གི་འགོ་ཁྲིད་ཡིན་ཟེར་དེ་ལབ་པ་ཙམ་མ་ཡིན་པ་ཅིག་དེ་འདྲ་གི་ད་གནད་འགག་སྐབས་སུ་ལ་ཅིག་རོགས་སྐྱོར་བྱེད་ཐུབ་ན་དངོས་གནས་དྲང་གནས་ཀྱི་ད་དགེ་མཚན་ཆེན་པོ་ཅིག་རེད་དེ་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ཨ་རི་དེ་ཡིན་ན་ད་རེས་ཧ་ལས་པ་གི་ཅིག་ད་ག་རེ་ལབ་དགོས་རེད། ཡུ་ཁུ་རེན་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་བ་དང་། ཨ་ནི་ཅིག་འཛམ་གླིང་ནང་ལོགས་ནས་བཤད་པ་ཡིན་ན་ཅིག་ད་རྒྱབ་སྐྱོར་གནང་མཁན་ཤུགས་ཆེ་ཤོས་དེ་ཡིན་པ་ཅིག་ འོ་དེ་འདྲ་གི་སྐད་ཆ་རེད་ཤག་དེ་གཅིག་རེད། དེ་ནས་གཞན་པ་གཅིག་དེ་ཅི་རེད་ཟེར་ན། ད་ཁོ་བརྙན་ནང་ལོགས་ལ་ཐོན་གྱི་འདུག་བ། ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་གྱིས་ཨ་ནི་གཏམ་བཤད་གནང་ཚར་བའི་རྗེས་ལ། ཨ་ནི་ཁོ་རང་གི་རྒྱལ་ཁབ་ཀྱི་རྒྱལ་དར་དེ་ཨ་ནི་ད་ལྟ་ཨ་རི་གི་སྲིད་འཛིན་གཞོན་པ་ཨ་ནི་ཀ་མ་ལ་ཧ་རི་སི་ལབ་ཡ་དེ་དང་། ཨ་ནི་ད་ལྟ་ཁོ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ནན་སི་པེ་ལོ་སི་ཁོ་རང་གཉིས་ལ་ཨ་ནི་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་རྒྱལ་དར་དེ་ཡར་ད་ཕུལ་གྱི་འདུག་བ། ཨ་ནི་དེ་བཞིན་གྱི་ད་ལྟ་ནན་སི་པེ་ལོ་སི་མཆོག་གིས་མར་ལ་ད་ཨ་རི་གི་རྒྱལ་དར་དེ་པར་ཁང་ནང་ལ་བཟོས་བཞག་རྒྱུ་ཅིག་མར་གནང་གི་འདུག་ད་དེ་ག་རེ་མཚོན་གྱི་རེད་ཟེར་ན། ཨ་ནི་ཡུ་ཁུ་རེན་དང་ད་ཁོ་ཨ་རི་གཉིས་ཀྱི་འབྲེལ་བ་དེ་སྔར་ལས་ལྷག་ཙམ་གྱི་ཨ་ནི་དམ་ཟབ་འོང་རྒྱུར་མཚོན་རྟགས་ཅིག་ཡིན་པ་དང་། ཨ་ནི་དམིགས་བསལ་གྱི་ད་ལྟ་ནན་སི་པེ་ལོ་སི་མོ་རང་གི་ཡིན་ན། ཨ་ནི་མོ་རང་གི་ད་ལྟ་ངོ་དེབ་དེ་འདྲའི་སྒང་ནས་ཀྱི་ཡི་གེ་བྲིས་བཞག་རྒྱུ་དེ་ནང་ལ་བལྟ་བ་ཡིན་ན། ཨ་ནི་ད་ཨ་རི་དེ་ཨ་ནི་ཀྱི་ཡུ་ཁུ་རེན་གྱི་ད་ལྟ་གི་དམིགས་བསལ་གྱི་ཛ་དྲག་གནས་སྟངས་འདི་འདྲ་རེད་བསྡད་པ། ཨ་ནི་ད་ལྟ་གི་སྲིད་སྐྱོང་གཙོས་པའི་གི་མི་མང་རྣམ་པ་ཚོ་ངོས་ནས་ཀྱི་སེམས་པ་ཞུམ་པ་མེད་པ་སྙིང་སྟོབས་ཆེན་པོ་ངོས་ནས་ཨ་ནི་དམངས་གཙོ་དོན་གཉེར་དང་རང་དབང་ཐོབ་ཐང་གི་ཆེད་དུ་ད་འདི་འདྲ་གི་ཕར་རྒོལ་ཟེར་ན་མི་འདུག་ད་ཀྱི་དམག་འཁྲུག་བྱེད་ཀྱི་ཡོད་དུས། ཨ་ནི་དམག་འཁྲུག་དེ་ཉིད་ད་ཡུ་ཁུ་རེན་ལ་མ་ཐུག་བར་དུ་ལས་ཨ་ནི་ཁོང་ཚོ་ངོས་ནས་ཨ་ནི་རྒྱབ་སྐྱོར་དང་ཨ་ནི་རིག་གཞུང་དེ་བྱེད་རྒྱུ་ཡིན་ཟེར་ཡ་གང་ལྟར་ཡི་གེ་དེ་འདྲ་བཀོད་བཞག་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ཨ་ནི་གནས་ཚུལ་དེ་འདྲ་བ་ཡིན་ན། ཨ་ནི་ཀྱི་ཁོང་མོ་གིས་བྲིས་པ་དེ་ཨ་ནི་ཁོང་མོ་ཙམ་མ་ཡིན་པ་ཁོ་ཨ་རི་གི་སྲིད་གཞུང་ཅིག་གི་ངོ་བོ་མཚོན་ཐུབ་ཡ་གི་དེ་འདྲ་གི་ད་དབང་ཆ་ཡོད་མཁན་ཅིག་རེད་བསྡད་ཡོད་རེད་བ། དེ་འདྲ་ཙམ་པ་དེ་འདྲ་བྲིས་ཡོང་དུས་ཧ་ལས་པ་གི་ཅིག་གནད་འགག་ཆེན་པོ་ཅིག་རེད་བསྡད་ཡོད་རེད། དེ་འདྲ་ཙམ་པ་གང་ལྟར་ནན་སི་པེ་ལོ་སི་མཆོག་དང་ཨ་ནི་ཡུ་ཁུ་རེན་སྲིད་འཛིན་གཉིས་བར་ལ་ད་རྒྱལ་དར་དེ་ཚོ་ཡར་མར་སྤྲད་རེས་བཟོ་སྐབས་སུ་ལས་དེ། ད་ལྟ་ནན་སི་པེ་ལོ་སི་མཆོག་གི་ཡིན་ན་ཧ་ལས་པ་གི་ཅིག་བློ་ཐག་ཉེ་བོ་རང་བཞིན་གྱི་ཐོག་ནས་ཨ་ནི་ཁོང་ལ་ཅིག་གོང་བཀུར་ཟེར་ན་མི་འདུག་བརྩི་མཐོང་ཟེར་ན་མི་འདུག་ཆེན་པོ་འདི་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་བསྟན་ཡོང་གི། ད་དེ་སྐོར་པར་ནང་ལོགས་ཙམ་མ་ཡིན་པ་བརྙན་ཐུང་ནང་ལོགས་ལ་ད་གསལ་གསལ་ཐིང་ཐིང་དེ་རེད་མཐོང་རྒྱུ་མི་འདུག་ཨོ་དེ་གཅིག་རེད། དེ་ནས་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་བཤད་རྒྱུ་ཡིན་ན། ད་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་དམིགས་བསལ་གྱི་དེ་ལ་ཡང་བརྡ་ལན་ཅིག་སྤྲད་ཡོད་རེད། ད་ཁོ་དེ་རྒྱལ་ཁབ་དང་མི་རིགས་ཀྱི་འགྲོ་ལུགས་འགྲོ་སྟངས་འདྲ་ཅིག་རེད་བསྡད་ཡོད་རེད་བ། ད་ར་ཤི་ཡ་སྲིད་གཞུང་དམིགས་བསལ་གྱི་པུ་ཊིན། ཝ་ལ་དི་མིར་པུ་ཊིན་ཁོ་རང་གིས་ག་རེ་ལབ་ཡོད་རེད་ཟེར་ན། ད་ཡུ་ཁུ་རེན་གྱི་སྲིད་འཛིན་དེ་ད་ཨ་རི་ལ་ཕ་གི་ལ་ཡོང་རྒྱུ། ཨ་ནི་ཨ་རི་གི་སྲིད་འཛིན་དང་ཨ་ནི་ཁོ་སྲིད་འཛིན་གཞོན་པ་དེ་ནི་ད་གྲོས་ཚོགས་ཚོགས་གཙོ་དེ་ཚོ་མཉམ་དུ་ཕ་གི་ལ་སྐད་ཆ་བཤད་རྒྱུ་དང་། ད་ཨ་རི་གི་ངོས་ནས་ཀྱི་རྒྱབ་སྐྱོར་གནང་རྒྱུ་ཟེར་ཡ་དེ་འདྲ་ཅིག་བྱས་ཡོད་རེད་བ། ད་དེ་བྱེད་ཡ་དེ་ཧ་ལས་པ་གི་མི་འགྲིག་རྒྱུ་ཅིག་ཡིན་པ། ད་དེ་ཁོ་དབྱིན་ཇིའི་དམིགས་བསལ་གྱི་སྲིད་དོན་གྱི་རིག་གནས་ནང་ལོགས་ནས་ཚིག་བེད་སྤྱོད་གཏོང་སྟངས་ཀྱི་ལབ་རྒྱབ་པ་ཡིན་ན། ད་དེ་ལས་ཁོང་ཚོ་དེ་ལབ་འདུག་བ། Proxy War ལབ་ནས་ག་རེ་ལབ་ཡོད་རེད་ཟེར་ན། ད་ངོ་ཚབ་ཟེར་དགོས་རེད་བ། ད་དཔེར་ན་ཆ་བཞག་ན་ཡུ་ཁུ་རེན་ད་ལྟ་དམག་འཁྲུག་བྱུང་ཡ་དེ་ཡུ་ཁུ་རེན་དང་ར་ཤི་ཡ་བར་རུ་བྱུང་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་ད་ཨ་རི་གི་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་དེ་ཕ་གི་ལ་ཡོང་རྒྱུ། ཕ་གི་ལ་སྐད་ཆ་བཤད་རྒྱུ་མང་པོ་བྱེད་ཡ་དེ། ཨ་ནི་ཨ་རི་དེ་ཨ་ནི་ཡུ་ཁུ་རེན་གྱི་ཚབ་བྱས་ནས་ཨ་ནི་ར་ཤི་ཡ་ལ་ཁོ་རང་ལ་ད་ཁ་གཏད་བཅག་འདུག་ཟེར་ཡ་ཡོད་རེད་བ། གང་ལྟར་དེ་འདྲའི་གི་ད་ཉེས་འཛུགས་ཟེར་ན་མི་འདུག་སྐྱོན་འཛུགས་ཟེར་ན་མི་འདུག་ཤུགས་ཆེན་པོ་ཅིག་དེ་འདྲ་ཅིག་བཤད་ཀྱི་ཡོད་རེད། ད་དོན་དངོས་ཐོག་ནས་བཤད་ན་ཁོ་དེ་འདྲ་ཅིག་འགྲོ་གི་ཡོད་མ་རེད་བ། དེ་ཁོ་ཨ་རི་གིས་ཡུ་ཁུ་རེན་ལ་རྒྱབ་རྩ་བྱེད་རྒྱུ་དེ་ཁོ་ལངས་ཕྱོགས་དང་ཨ་ནི་དམིགས་བསལ་གྱི་ལྟ་གྲུབ་གང་ཅིག་གི་ཐོག་ནས་བཤད་བཞག་པ་ཡིན་ན། ཁོ་གནས་ལུགས་དང་མཐུན་པ་ཅིག་དམིགས་བསལ་གྱི་དམངས་གཙོ་གི་དོན་གཉེར། རང་དབང་དྲང་བདེན་དེ་ཚོ་གི་ཆེད་དུ་ལ་ཡིན་དུས། ཨ་ནི་ར་ཤི་ཡ་གི་དེ་འདྲ་ལབ་ཡ་དེ་ད་ཁོ་ར་ཤི་ཡ་དང་ཨ་རི་གཉིས་བར་རུ་ཅིག་མ་དགའ་བའི་གི་སྡང་སེམས་ཟེར་ན་མི་འདུག་དེ་འདྲ་གི་ལོ་རྒྱུས་ནང་ནས་ཡིན་ན་ཁོ་ཡོད་བསྡད་པ་ཅིག་མེད། གང་ལྟར་དེ་འདྲ་གི་ཐོག་ནས་བཤད་ཡ་འཇོག་རེད་མ་གཏོགས་པའི་དངོས་ཡོད་གནས་སྟངས་ཀྱི་དེ་འདྲ་ཆགས་ཀྱི་ཡོད་མ་རེད་བ། ཅིག་ངོ་ཚབ་ཟེར་ཡ་ད་དེ་འདྲ་ཅིག་ཡིན་ན་ཡང་གང་ལྟར་ཅིག་ར་ཤི་ཡ་སྲིད་གཞུང་ངོས་ནས་དེ་འདྲ་ཅིག་སྐྱོན་འཛུགས་བྱས་བསྡད་པ་ཆགས་བསྡད་ཤག་དེ་བཞིན་གྱི་ཨ་ནི་ར་ཤི་ཡ་གི་ད་ལྟ་དམག་དཔོན། དམིགས་བསལ་གྱི་དམག་དཔོན། ད་དེ་འདྲ་གི་ཡིན་ན་ཨ་ནི་ཅིག་རྒྱ་ནག་དང་ར་ཤི་ཡ་གཉིས་བར་ལ་ད་དམག་སྦྱོང་བྱེད་རྒྱུ་དེ་མགྱོགས་པ་འགོ་བཙུགས་རྒྱུ་དང་། ཨ་ནི་དེའི་རྗེས་ནས་ད་དེ་གི་ཨ་ནི་ཨ་རི་ལ་ཨ་རི་གི་དམིགས་བསལ་གྱི་ད་ཅིག་ཨ་རི་གི་རྫིག་རྫིག་ཟེར་གི་རེད་བ། ད་དེ་འདྲ་གཏོང་བསྡད་ཡ་དེ་ལ་ཡ་ལན་མགྱོགས་པ་སྤྲད་གི་འདུག་ཟེར་ཡ་གི་གང་ལྟར་དེ་འདྲ་ལབ་ཡོད་པ་དང་། ཨ་ནི་ད་རེས་ཡུ་ཁུ་རེན་གྱི་སྲིད་འཛིན་དང་ཕ་གི་ལ་མཇལ་འཕྲད་བྱེད་ཡ། ཨ་རི་གི་རྒྱལ་ས་ཝ་ཤིང་ཊོན་བྱེད་ཡ་དེ་ཚོ་ཡིན་ན་ཧ་ལས་པ་གི་ཅིག་ད་ར་ཤི་ཡ་ལ་ཅིག་ཧ་ལམ་མ་སོང་ན་མཐོང་ཆུང་བྱེད་པའི་གི་རྣམ་པ་དེ་འདྲ་ཅིག་རེད་ཟེར་ཡ་གི་གང་ལྟར་སྐད་ཆ་དེ་འདྲ་བྱུང་ཤག་དེ་འདྲ་ཙམ་པ་ད་ལྟ་བར་དུ་གནས་ཚུལ་ཐོན་དུས་དེ་ དེ་རེད་བཞག་ད་དེ་དང་འབྲེལ་བའི་གཞུག་ལ་ཏན་ཏན་གནས་ཚུལ་ཐོན་ཡ་ཡོད་རེད་བསམ་གྱི་འདུག་ར། དེ་འདྲ་ཐོན་སོང་ན་ང་ཚོ་མཉམ་དུ་གཟིགས་ཐུབ་པ་ཡིན་ན་ཡང་ཅིག་གནས་སྟངས་དང་འགྱུར་བ་ཁ་ཕྱོགས་གང་ཅིའི་ཐོག་ནས་གསར་པ་རེད་ཀྱི་ཡོད་རེད། དེ་ཡོད་དུས་ཨ་ནི་ང་ཚོ་ལ་ཡིན་ན་ཅིག་གང་ཅིག་གི་ཐོག་ནས་ཡང་བློ་སྐྱེད་ཡོང་རྒྱུ་དང་དེ་འདྲ་གི་དགེ་མཚན་ཏན་ཏན་ཡོད་རེད་བསམ་གྱི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།